ད་རྩ་བའི་ང་ཚོ་ཚོ་འགྲོ་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་རྒན་པ་ཅིག་ཡར་བཀའ་བློན་འདེམས་ཐོན་བྱུང་དུས་ལོ་གང་གི་ནང་ལ་ག་རེ་བྱེད་དགོས་ཀྱི་རེད། དེ་སྔ་ལོ་ལྔ་གི་ནང་ལོགས་ལ་ལས་ཀ་ག་རེ་ལྷག་ཡོད་རེད་དེ་ང་ཚོས་ཕལ་ཆེར་གསལ་གསལ་ཐིང་ཐིང་ཤེས་ཀྱི་ཡོད་རེད། བྱས་ཙང་ད་ཡོང་རྒྱུ་གི་ལོ་ལྔ་གི་ནང་ལོགས་ལ་དཔེར་ན་ང་རང་འདྲ་བོ་བྱས་ན་ཕལ་ཆེར་ད་ནང་སྲིད་འགན་འཁྱེར་དགོས་ཡ་ཅིག་ཆགས་ཀྱི་ཡོད་དུས་ནང་སྲིད་ནང་ལ་དེ་སྔ་ནས་ད་ལོ་20་30་གི་ནང་ལོགས་ལ་ས་ཆ་རྙོག་དྲ་ལྷག་བསྡད་ཡ་དེ་གའི་དེ་གཙང་སེལ་ཐུབ་ཡ་ལ་ཡ་འབད་བརྩོན་ཞུ་ཡ། དེ་ག་ནང་བཞིན་ད་ཅིག་རྒྱ་གར་ཡུལ་མི་དང་དེའི་མཉམ་དུ་ཡང་ས་ཆ་ག་ས་ག་ལ་ཡང་ང་ཚོ་ཁྲིམས་གཏུག་དང་ཁ་མཆུ་འགྲོ་གི་ཡོད་རེད། དེ་གས་དེ་ང་ཚོ་སེལ་ཐབས། ཨ་ནི་དེ་ག་ནང་བཞིན་ས་ཆ་སྐོར་ལ་ཡང་ཧི་མ་ཅལ་ལྷག་པར་དུ་ལྡེ་ར་ལྡུན་ཁུལ་ལ་ཡང་ཨ་ནི་མངའ་སྡེ་གཞུང་དང་མཉམ་དུ་འབྲེལ་གཏུག་ཞུས་བྱས་ནས་སེལ་ཐབས་བྱེད་ཡ། ད་ཚོར་སྣང་ད་ག་རེ་ཞུ་དགོས་རེད། ད་མི་སྒེར་གཅིག་གིས་ད་ང་ཚོའི་ད་དཀྱོག་མཚམས་གལ་ཆེན་པོ་ཞིག་སླེབས་རེད་བ། འདི་ཁོ་རང་བཞིན་གྱིས་མི་ཚང་མ་གཅིག་པ་རེད་བསམ་གྱི་འདུག་ཨ་ནི་ཞུ་ཞུ་དགའ་ཡ་དང་འདི་འདྲས་ཀྱི་མེད། ད་དོན་དག་རྡོག་རྡོག་འདི་ང་ཚོས་ད་ལས་དོན་ཐོག་ལ་ད་བཀའ་བློན་ཆགས་དུས་ཡང་ཁོ་འགན་འཁུར་ཐོལ་བ་ཅིག་འདུག་ཆགས་པ་རེད། ཨ་ནི་སོ་སོ་ཡིན་ན་ད་བོད་མིའི་སྒྲིག་འཛུགས་ནང་ལ་མི་ལོ་28་ཟིན་རིང་ལ་ཨ་ནི་ཞབས་ཕྱི་ཞུ་ཡ་གི་གོ་སྐབས་རག་དང་ཨ་ནི་དེ་ཉམས་མྱོང་ཏོག་ཙམ་བསགས་ཡོད་རེད། ཨ་ནི་དེ་ཉམས་མྱོང་གི་གཞི་བཞག་བྱས་ཨ་ནི་མ་འོངས་པ་ད་ལས་དོན་བྱེད་ཕྱོགས་རེད། ལྷག་པར་དུ་ཨ་ནི་བཀའ་ཤག་གི་ཅིག་མཉམ་འདུས་ཀྱི་ཨ་ནི་ཐག་གཅོད་དང་འདི་ཚོ་འགན་འཁུར་གནང་དགོས་ཡོད་དུས། ཁོ་ཐག་གཅོད་དང་དེ་འདྲའི་རིམ་པ་ག་འདྲ་བྱུང་བ་ཡིན་ན་འདི་ནང་ལོགས་ལ་མཉམ་ཞུགས་བྱས་བྱས་ཨ་ནི་མ་འོངས་པ་ལས་མཇུག་སྐྱོང་དེ་འདྲ་ལས་ཤག་ཡིན་ན་རེད། ལས་གཞི་གསར་པ་ཡིན་ན་རེད། ཡང་སྔོན་མ་གི་མཇུག་སྐྱོང་དགོས་ཡ་ཡིན་ན་རེད། ད་འདི་ཚོ་ལ་ང་ཚོས་ཨ་ནི་འབད་བརྩོན་ཧུར་ཐག་བྱེད་ཀྱི་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སེ། ཚོར་སྣང་འདི་ཧ་ཅང་གི་ཅིག་དགའ་སྤྲོ་ཆེན་པོ་ཅིག་དང་མཉམ་དུ་ཨ་ནི་ཅིག་འགན་སྔར་ལས་ལྷག་པ་ཅིག་ཡོད་པའི་གི་ཚོར་སྣང་ཤུགས་ཆེན་པོ་སླེབས་ཀྱི་འདུག་ལ། ཨ་ནི་སོ་སོ་ཅིག་གང་ཐུབ་ཅི་ཐུབ་ཀྱི་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་ཅིག་གོང་ས་སྐྱབས་མགོན་ཆེན་པོ་བཀའ་དགོངས་ལམ་སྟོན་གྱི་འོག་ལ་ཡ་ཨ་ནི་ཅིག་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ལ་སོ་སོས་གང་ཐུབ་ཅི་ཐུབ་ཀྱི་ཡང་ཞབས་ཕྱི་ཞུ་ཡ་དེ་ཨ་ནི་སོ་སོ་གི་ཅིག་ཆོད་སེམས་བརྟན་པོ་ཡོད་ལ། མ་འོངས་པ་ལ་དེ་ཐོག་ལ་མཐའ་གཅིག་ཏུ་འབད་བརྩོན་བྱེད་ཀྱི་ཡིན། ངས་གོ་སྐབས་འདི་བརྒྱུད་བྱས་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གིས་ང་ལ་ལས་བྱེད་ཞིག་གནང་བྱས་བྱས་ཨ་ནི་འོས་མི་འདོན་གནང་རེད། ཨ་ནི་དེའི་ནང་ལ་གྲོས་ཚོགས་འཐུས་མི་ཚོ་གིས་རྒྱབ་སྐྱོར་གནང་བ་རེད། དཔལ་ལྡན་སྲིད་སྐྱོང་མཆོག་དང་གྲོས་ཚོགས་འཐུས་མི་རྒྱབ་སྐྱོར་གནང་མཁན་ཚང་མ་ལོག་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདས་པའི་གི་ལོ་35་ཙམ་ཅིག་ངས་གི་བོད་མིའི་སྒྲིག་འཛུགས་ནང་ཞབས་ཕྱི་ཞུས་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ང་ཚོ་ལས་བགོས་དེ་ད་ལྟ་བསྐྱོན་རྒྱུ་རེད། ལས་བགོས་བསྐྱོན་པ་དང་ཨ་ནི་ལས་ཁུངས་ག་པར་འཁེལ་གྱི་ཡོད་ནའི་གི་ལས་ཁུངས་དེ་གི་དྲུང་ཆེ་གཙོ་བོར་གྱུར་པའི་ལས་བྱེད་ཚོ་མཉམ་དུ་ལ་གོ་བསྡུར་ཞུས་བྱས། ཨ་ནི་འབྱུང་འགྱུར་ལོ་ལྔའི་ནང་ལ་ཡང་ལས་དོན་ང་ཚོས་གི་གལ་ཆེ་ཆེ་ག་རེ་ཞུ་དགོས་ཀྱི་འདུག་དེ་གས་དེ་ཕར་བང་བསྒྲིགས་པའི་ཐོག་ནས་ཨ་ནི་རང་ནུས་གང་ལྕོགས་ཞུ་ཡ་ཡིན་ཞེས་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ཆ་བཞག་པ་ཡིན་ན་ཁ་སང་དེ་རྩ་བའི་སྲིད་སྐྱོང་གི་མིང་འདོན་གནང་དུས་གྲོས་ཚོགས་ནང་གསུངས་པ་ནང་ལྟར་རེད། ང་82ལོ་ལ་བོད་ནས་ཚུར་སླེབས་རེད། སླེབས་རྗེས་ཨ་ནི་83ནས་ལས་ཀ་བྱས་བྱས་ད་ད་ལྟ་བར་དུ་ངས་མར་རྩིས་བརྒྱབ་ཡོང་དུས་ལོ་41་ཙམ་ཞིག་ལས་ཀ་བྱས་ཡོད་རེད། ད་དེའི་ནང་ནས་ལོ་གསུམ་ཙམ་ཞིག་ང་གཞུང་ཁོངས་མ་ཡིན་པའི་དེ་ནང་ལས་ཀ་བྱས་རེད། དེ་མ་གཏོགས་ད་ལོ་38དེ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་རང་ནང་རེད། ཨ་ནི་དེའི་ནང་ནས་མང་ཆེ་དེ་ད་ལྟ་བདེ་སྲུང་ལས་ཁུངས་དང་ཨ་རི་དོན་གཅོད་ཐའེ་ཝན་དེ་ཚོ་དེ་ག་ལ་བསྡད་པ་རེད། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་ལམ་སྟོན། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་འདི་སོ་སོའི་སེམས་ལ་ཡང་དུས་རྟག་ཏུ་དྲན་པའི་གི་ཐོག་ནས་ད་ལྷག་བསམ་རྣམ་དག་དང་ཨ་ནི་དངོས་གནས་དྲང་གནས་ཀྱི་ད་རྒྱལ་སྤྱིའི་མི་མང་གི་མངོན་འདོད་སྒྲུབ་ཡ་འདི་ཞུ་དགོས་བསམ་པའི་གི་འདི་འདྲས་ཀྱི་ཆོད་སེམས་བརྟན་པོ་ཅིག་ཡོད། ད་དམིགས་བསལ་ད་ཅིག་རྒྱལ་སྤྱིའི་མང་ཚོགས་ལ་ཞུ་ཡས་ལ་ཡ་ད་གང་ལྟར་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་འགོ་བཀའ་བློན་ནས་ཡིན་པ་ཡིན་ནའི་ག་ནས་ཡིན་པ་ཡིན་ནའི་གང་ལྟར་གཙོ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ལམ་སྟོན་བཀའ་སློབ་འདི་གས་དེ་མཚམས་མཚམས་ལ་དྲན་པ་མ་ཡིན་པའི་སོ་སོ་ལས་ཀ་ག་དུས་ཉི་མ་ནས་ཉི་མ་ཨ་ནི་འདི་གས་དེ་སེམས་ལ་དྲན་པའི་གི་ཐོག་ནས་བྱེད་དགོས་ཡ་ཅིག་དང་འདི་ཡང་ད་ང་རང་ཚོ་བོད་མི་ཚང་མ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་བྱས་ནས་ཨ་ནི་ཕྱིན་པ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ངོ་མ་དེ་འདི་རེད། ང་ཚོའི་དམིགས་ཡུལ་ཡང་འགྲུབ་ཀྱི་རེད་བསམ་པའི་གི་ངའི་ཡིད་ཆེས་འདུག་འདི་སོང་ཙང་ཚང་མས་གི་ད་དེ་ཆིག་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་བྱས་ལྷག་པར་དུ་ང་ཚོ་བཙན་བྱོལ་ནང་ཡོད་མཁན་གི་རང་དབང་ལུང་པའི་ནང་ཡོད་མཁན་འདི་གས་འདི་ཨ་ནི་བོད་ནང་གི་བོད་མི་འདི་ཚོའི་གི་རེ་བ་བཅོལ་ས་ཅིག་དང་། བོད་ནང་གི་བོད་མི་འདི་གས་འདི་གི་མགྲིན་ཚབ་བཟོ་འདྲ་ཅིག་ཆགས་བསྡད་ཡོད་དུས་ཙང་ནས་ཁོང་ཚོའི་མགྲིན་ཚབ་ངོ་མ་ཅིག་མཚོན་པའི་གི་ང་ཚོའི་གི་ལྷག་བསམ་རྣམ་དག་གི་ལས་ཀ་བྱས་བྱས་ད་རྒྱལ་སྤྱི་ཡིན་པ་ཡིན་ནའི་ག་པར་ག་ཚོད་སོ་སོ་ཁོ་ཚོས་དཔག་པའི་གནང་དགོས་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག།